Welcome back to our YouTube channel, བུ་ཆུང་ནོར་བུ། ཚང་མ་ལ་ཨ་ནི་ད་དེ་རིང་ང་ཚོ་ཨ་ནི་Spicy Ramen Channel ར་ཨ་ནི་འགོ་ཚུགས་ཡིན། So ད་ང་གཉིས་ཞེ་དྲག་སེམས་མི་སེམས་མི་ཞེ་དྲག་ཟ་གོ་མ་རེད་ར། ཁ་ཚོ་ཞེ་དྲག་ང་མོ་ད་ཟ་གོ་ཏི་སི་ཟ་གོ་ཡོད། ཨ་ནི་ང་ཁྱེད་ད་ནི་སེམས་མི་ཞེ་དྲག་ཟ་གི་མེད། བྱས་ཙང་ང་ཚོ་གི་དེ་རིང་ནོར་མལ་དེ་ང་ཚོ་གི་ཡ་ཤན་རེ་མེན་རེད། ཤན་རེ་མེན་རེད། So ད་ང་གཉིས་དེ་ཁ་དེ་ དང་པོ་དེ་ཟ་ཚག་བྱེད་དགོས་ར། ཁྱོད་ཁ་དེ་དེ་ཡ། ཆང་མ་ཤི་ལ་ཚུ་ས་མར་དགོན་ད་ལོ། ཆ་ག་དེ་ཁྱེད་ཚོ་ཆེད་དུ་ཡིན་ད་ང་རང་གཉིས་དེ་ང་སི་པའི་སི་ཟ་ཡ། མང་པོ་མང་དྲགས་ར་ད། ཞེ་དྲག་ཟ་གི་མེད། Oh, it's too much ལས་ཀྱང་། ད་ངས་ད་ཆ་ག་ལྷག་སྐོར་ལུ་ཡིན་ད་གོ་ཅི་སོང་ཨོ་ཡང་། I'm sorry to my paw. ད་ཉམ་ང་ཇེ་ཤིན་ཚོ་ཇ་སྐྱེ་མོ་མོ་ཇེ། ཡིན་ས། ད་ང་རང་ཡིན་དེ་རིང་འདི་ཟ་ཡ་དེ་ནི་ཁྱེད་རང་ཚོས་ང་ཚོའི་སབ་སི་ཀ་རའིབ་གི་ཆེད་དུ་ཡིན། སབ་སི་ཀ་རའིབ་པར་དེ་ཚོ་གི་ཆེད་དུ་ཡིན། ནི་ཁ་ཡོད་ཚ་ན་ང་རང་ཡ་བཏུང་ཟ་ས་ནི་བཏུང་ཡས་འགྲོ་འདི་ཡོད་མ་ད་བཏུང་ཡས་ར་ཤར་རྐྱང་ཡོད། མི་ག་བཀའ་དྲིན་ཆེ་ཆེ་ན་སོ་ཡོད་ར་འོ་དེ་གི་ཡོད་མ་རེད། རེད། ས་ལ། ང་ནི་མ་ས་ལ་ཡ་ཆ་ག་ཆ་ག་འདུག་མང་པོ་འདུག་ཡོད་མ་རེད། ཡག་པོ་བཏང་ན་མ་ཤི་ད་དཀོན་མཆོག་གསུམ། མ་ས་ལ་ཡ་མང་པོ་བླུགས་མེད། ཆ་ག་ཆ་ག་མང་པོ་མེད་ཡ། ཆ་ག་ཆ་ག་དེ་ད་ད་ཡ་ད། དེ་ཁྱོད་ཀྱིས་ལར་ཚར་འདུག་དེ། གཅིག་པོར་དེ་གཅིག་པོ་གཅིག་རྐྱང་དེ་ཧུང་ནས། ཡིན་གྱི་ཀ་བོ་གཏོང་དུ་ཅི། ང་ནི་ཀ་བོ་གཏོང་ཐོང་ད་ཀ་བོ་མ་ཚ་ཏིས་ཏིས་སེ་བོ་བོ་ག་སེ་རོ་ཤི་ད་ཡ། ང་ཚོ་ཅི་ནོར་མལ་ར། ནོར་མལ་དེ་རེད། ཁ་ཤས་ཡོད་ད་ཡང་། ཆ་ཤི་མེད། ཁ་འོང་རྒྱུན་ཆེ། མ་ས་རེད་ལེ། ས་ཚང་མ་ཚང་མ་རེད་ད་ཡང་། ཏིས་མ་ཏུ་མི་འདུག་ད། ཏིས་མ་ཏུ་མི་འདུག་ད། ཏིས་མ་ལུས་ནས་ཁ་ཚ་གི་འདུག་སི་ཝེ་ཞེ་ལ་ཟ་ནམ་རྒྱུན་སི་ཝེ་ཟ་མེད་ད་ངེད་ཀྱི་གྲོགས་པ་ངོ་ཤེས་པ་དེ་ཚོ་ཡིན་ན་ཧ་གོ་གི། ནམ་རྒྱུན་ནས་ཨ་ནི་ཟ་ན་ཧ་ཅོ་ལ། འདི་རང་ཉོས་ཡོད་ར། ཨ་ནི་ཁོ་ཡོད་ཀྱི་སུ་ཡོད། ཨ་ནི་མ་ས་ལ་ཆ་ང་མ་ཤི་ནི་གཉིས་ཉོས་ར། མ་ས་ལ་ཆ་ང་ཚོ། ད་རིང་ད། མ་ས་ལ་ཆ་ང་ཆ་ལུ། དེ་གི་ནི་ཁོ་མེད་རྒྱོ། Oh my god. ང་ཚ་ས་དང་། ངས་ཏིས་ཁ་ཚ་འདུག་ད་ལ་ཡི་རང་ཏིས་ཉུང་བ་འདུག་ཁོ་ཅིག་པ་ཅིག་ཀྱང་དེ། ད་ལྟ་མོ་བ་ཅིག་དེ་ཁ་ར་ནུ་ཌལ་སི་ཡ་ནུ་ཌལ་སི་བེད་ཉུང་བ་ཡ་ང་དང་སེམས་ན་ཡ། ངས་མ་ཡ། ལོ་ཉུང་བ། ཧེ་ཅི་ཇུ་གེ་ཡ། ང་རང་མ་ལུས་ད། ཤན་རེ་མེན་དེ་ཉ་པེ་ན་མི་འདུག་ད། ཁ་ཚ་བོ་འདུག་སུའི་ཟ་ངེས་ཡིན་ད་ག་ནི་འདུག་ར། མ་ཟ་ངེས་ཡིན་ད། ཆུ་ད་ཚང་མ་བོ་བྱེད་ས་ར། མ་བོ་བྱ་ཞུ་གི་ཐོང་། ང་ཚ་ཡ་ཞིག་ལོ་ཁ་ར་པར་བྱ། ཁོ་ཉེ་བ་ད་དེ་ཚོ་ཡིན་ན་ཊ་རའི་མ་བྱེད་རོགས་གནང་། སི་པའི་སི། ཁོ་སུའི་ཟ་མེད་ད་ལྟར་གི་འདུག་འདུག་ཅེས་ད་ད། ཡོ་སེམས་ཡ་མ་ད། མང་པོ་ཡོད་མ་ར་ནི་ང་ལ་པ་ཡ་ཏག་ཏག་འགྲོ་རེད་ཤག་ངོ་ནམ་རྒྱུན་སེམས་ཡ་ཟ་གོ་ད་ར་སེམས་ཡ་ཟ་གོ་ད་ར་ལོ་ལྷ་དེ་ཤི། ངས་དེ་གི་ཟ་ན་ད་དྲན་ནམ་ཟ་རེད། ངས་ཅིག་ཟ་ར། ངས་ཁ་ཚ་རུ་བེད་ཁོ་ར། ད། ད་ང་དེ་རིང་ཟ་ཟ། ང་ཟླ་བ་གཅིག་ཟ་ནས། ཕོ་ལ་རི་ལེག་སི་དགོས་རེད། མི་སྤྱང་པོ་དེ་གས། མ་ས་ལ་ཉུང་ཉུང་འདུག་ར་ངས་ཐོབ་ས་ཅི། ང་ཐོབ་ས་སོ། ང་ཁྱོང་ར་སྐད་དེ་རིང་ལ། ང་ཐོབ་ས་དེ། ལོ་ངོ་སྟོང་ཉ་སིན། ཁ་ལོ་མ་ས་ལ་ཆ་ག་ཚོད་བླུགས་ཡིན་དེ། དེ་ག་ཚོད་བླུགས་ཡིན་ང་། ང་ཟ་མི་ཡ་ནམ་རྒྱུན་ཡང་། དང་པོ་ཁ་ཚ་ས། Excuse me. དེ་ནས་ཕོ་ཚ་ས། ད་ག་རེ་ཚ་འགྲོ་ཡིན་ན་གང་ཤེས། ཡ་ཞིམ་པོ་བེད་དུ་ད་ཡ། ད་ག་མིག་གིས་ཅིག་བྱེད་དུ་གས་མིག་ཅིག་དེ་རུ་བྱེད། ཨ་མ། ང་བཟོད་མི་འདུག་ཧ་ཡ་ཚིག་ས། ད་ང་ཅི་གིན་ར་སྟེ། སུ་ཐུབ་ཅི་གིན་ཟེར་ད་ར་ཁོ་རང་ར་ས། ཅི་གིན་གང་སོང་མ་ཡིན་དང་མིན། ཟེར་ར་ཅི་གིན། ཁྱེད་མ་ར་ཟེར་ད། ཁྱོད་ཚོ་ད་རྒྱུ་ཡོད་མ་རྒྱལ་ཚ་ར། ཁོ་ན་མར་ཅི་གིན་མ་ཅི་ཚ་ར། ཚོད་མི་འདུག་འདི་ལྟ་ཆོས་ར་མ་བོལ་ཟེར་ད་མི་འདི་ཟ། ཨོ་བི་ནང་ལ་ར་བོལ་འདི་ཟེར་ད། འདི་རེད། འདི་ཚོད། ཁྱོད་ཀྱིས་སྟབས་བདེ་ཞིག་ཤ། ང་དེ་བས་ག་རེ་ག་ནི་ཟ་དེ་ཙ། ང་བསམ་ས་ཨ་ནི་ཅི་ག་ན་ཟ། ཡ་ནི་ཟ་རྒྱུ་ཆེ། དགོང་དག་དང་མྱངས་སུ་ད་ཕོ། ཁྱེད་དེ་ཁྱེད། གོ་མ་དྲང་ཡ། འུ་ཚོ་ད་ང་ཐོབ་ད། ཅི་ལ་ཡ། ག་ནི་ད་འདོད་ལྷ་ཞིག་སྟེ། ད་འདོད་ལྷ་ཞིག་མོ། Challenge first time ར། First time ར་ག་ནི་ག་ནི་ཚོ། Challenge དེ་ང་གཉིས་ཀྱི་ spicy ramen challenge དེ་ནི་ first time ཡིན། ང་ first time ཡིན་ར། ང་ལ་ལའིཕ་ནང་ལ་ spicy ramen ཅིག་ཟ་མ་མྱོང་། སྤྱིར་བཏང་ནས་ཝའི་ཝའི་འགྲོ་དང་མེ་གི་འགྲོ་དང་འདི་ཟ་རྒྱུ་ཡོད་མི་རུང་ཟེར་ཡ། ཡིན་ནའི་ད་འདི་ spicy ramen challenge ནང་ཤན་མེ་ཁ་ཤན་ནུ་ཌལ་སི་ལབ་ར། ཤན་རེ་མེན། ཨོ་འདི་ཤན་རེ་མེན་འདི་ཚར་དང་པོ་ཟ་རྒྱུ་ཡོད་ར། ད་ལྟ་ཁོང་ཚོས་ཀྱི་ spicy ramen ག་རེ་ 2X འགྲོ་དང་ triple X ལབ་འདུག་ཟ་ན་ད་ང་ད་ལྟ་ཨམ་ཅོག་ནས་དུ་བ་ཐོན། ཇེ་སྣ་ཁུག་ནས་དུ་བ་ཐོན། ཆགས་ས་རེད་ཡ། ད་ལྟ་འདི་ཡོ་ཁ་ཚ་བོ་གི་ད། ཕྱེད་ཀ་ཡི་བླུགས་མེད་ང་ད་ལྟ་དེ་ཧཱཕ་བླུགས་མེད་ཧཱཕ། ཧཱཕ་ནས་ང་དེ་ཁ་ཚ་གི་འདུག་ར། བེར་བྱེད་ཐུབ་མི་འདུག་ད་བླུགས་ག་ཕྱིན་ན་ད་དེ་གང་ཚ་བླུགས་ག་ཕྱིན་ན་ང་ད་ཅི། ཉལ་ས་ལ་ཉལ་བསྡད་རེད། ཁ་ཡི་ཚོ། ཞིམ་པོ་ད་འོ་དེ་ད་ང་ཚོས་ཁ་ལ་ཊེམ་ཊེ་ཤན་ ཨ་ནི་འོ། ད་དེ་རིང་ང་ཚོས་སི་པའི་སི་རེ་མོན་དེ་བྱེད་དགོས་རྒྱུ་མཚན་ག་ཡིན་ན་ཨ་ནི་ང་ཚོ་ཨ་ནི་ད་ང་ཚོ་གི་བ་ལ་སབ་སི་ཀ་རའི་བར་མང་པོ་ཅིག་གི་རོགས་པ་ཁ་ཤས་ཀྱིས་ཨ་ནི་ངོ་ཤེས་པ་ཁ་ཤས་ ཀྱིས། ངོ་ཤེས་པ་ཁ་ཤས་ཀྱིས་ད་ཁྱེད་རང་གཉིས་སི་པའི་སི་རེ་མོན་བྱེད་ན་ཡག་པོ་འདུག་ཨ་ལས་ད་སུ་ཡ། ཁོ་ཚོ་ལ་ཡིན་པ་ང་སི་པའི་སི་རེ་མོན་དེ་བྱེད་ཐུབ་མ་རེད་ལས་ར། ཁོ་ཚོ་ནང་བཞིན་གྱི་ཌབ་བལ་ཨེགས་དང་ཊི་རི་པལ་ཨེགས་དང་ག་རེ་ཌབ་བལ་ཨེགས་ལས་འདུག་ཨ། ཁ་ཚ་བོ་དེ་འདུག་ཨ་ཡ། དེ་འདྲ་ང་བྱེད་ཐུབ་ས་མ་རེད་ལས་ཡིན་པ། ག་ཅི་ན་ང་ག་ལ་བ་རེད། ང་གཉིས་ཀ་ག་ལ་བ་རེད། ཕོ་བ་བདེ་བོ་ཡོད་མ་རེད་ཡ། ད་ང་ད་ཕོ་བ་དེ་ཡག་རེད་མོ་དེ་ཚེ་ན་ཡོད། མིན་ན་མོ་སི་ཝེ་ཟ་གོ་རེད། ང་སི་ཝེ་ཟ་གོ་མ་རེད། ཆུ་རྒྱུན་ནས་སི་ཝེ་ཟ་གི་རེད། ད་དེ་རིང་ཟ་ད་དེ་རིང་ཟ་རེད་ང་། སི་ཝེ་ཟ་མིན་ཟ། སྡུག་གོར་ཁོ་རང་གཉིས་སུ་ཡག་གི། ད་ཟ་ད་དེ་རིང་ཟ་ད་ཕར་སི་ཊའིམ་ཟ་ད་ཡིན། སུའི་ཆེད་དུ་རེད། དེ་ཚོའི་ཆེད་དུ་ད། You guys, for you guys only that. སབ་སི་ཀ་རའི་བར་ཁྱེད་ཚོའི་ཆེད་དུ་ཡིན་ད། ཨ་ནི་ངེད་ཀྱི་རོགས་པ་འདི་ཚོ་ལ་ཡིན་ད། དེ་རིང་ངེད་ཀྱི་ང་ཚོ་གི་ག་རེ་སི་པའི་སི་རེ་མོན་ཆེ་ལེན་ཇི་དེ་འོ་དུ་ཟ་ཟ་ད་མོ་ཤི་ནས་ཟ་ཟ་ཟ་ང་ཟ་ནི་ཆུ་ཚོད་ཕྱེད་ཀ་ཅིག་ལ་སྐར་མ་5་ཅིག་ལ་མོ་ཟ་ཟ་ད། ཨ་ནི་ཁྱེད་རང་ཚོ་ཨ་ནི་ང་གཉིས་ཀྱི་དེ་རིང་གི་ཨ་ནི་སི་པའི་སི་རེ་མོན་ཆེ་ལེན་ཇི་ཡིན་ལ། ཨ་ནི་ཁྱེད་རང་ཚོས་ག་རེ་ཚོར་སོང་། ཟ་ན་ཡག་འདུག་མ་ཟ་ན་ཡག་འདུག་ལབ་ནས་བ་ལ་ཀ་ཟ་ན་ཡག་འདུག་མ་ཟ་ན་ཡག་འདུག་སུ་ཡག་ག་བྱེད་སོང་རེད་བ། འོ་དེ་ནི་བ་ལ་ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་ཁྱེད་རང་ཚོ་མ་འོངས་པ་ག་རེ་མཐོང་གིན་འདུག་ར། What do you want to see from us ར། ག་རེ་བྱེད་ཀྱི་འདུག་ཨ་ནི་ཁྱེད་རང་ཚོ་བ་ལ་ཀོ་མེན་ཊི་ནང་བྱེད་རོགས་བྱེད། ཁ་ཚ་བོ་ཟ་ར། དེ་ཚ་བོ་ར་འོ་མ། ཏག་ཏག་རེད། ཞེ་ཡག་པོ་ཚ། ཨ་ནི་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་བྱེད་རོགས། དེ་བྱས་ནས་དེ stay home, stay safe and don't forget to forget to forget to subscribe our channel ར། ཨ་ནི་ ཀོ་མེན་ཊི་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད། གང་མང་མང་ཨ་ནི་གལ་སྲིད་ནོར་འགྲོ་ཡིན་ན་ཨ་ནི་ལའིཀ་བ་ཊན་ལས་ཀྱི་ནེམ་རོགས་བྱེད་ལས་ར། ཨ་ནི་ད་ག་རང་ཡིན། ཨ་ནི་རྗེས་མའི་བརྙན་ཐུང་ལ་མཇལ་ཡོང་ཚང་མ་ལོ། ཐུགས་བདེ་བདེ་ཅིག་བཞུགས་རོགས་གནང་། ཏ་ཏ། བཱའི་བཱའི།